ཨ་ནི་རྒྱ་མི་གི་ག་རེ་ཟེར་དགོས་རེད། བོད་ཀྱི་ཐོག་ལ་ཡ་by force ཁོ་རང་རང་བཙུགས་ནས། རེད་རེད། ཨ་ནི་བོད་ཀྱི་རྩ་དོན། བོད་ཀྱི་ད་ཤེས་རིག་བོད་ཀྱི་ཨ་ནི་རིག་གཞུང་དེ་ཚོ་གང་ག་རྩ་མེད་བཏང་ཡའི་ཆེད་དུ་ཨ་ནི་ཁོང་ཚོས་ཀྱི་འཆར་གཞི་འདྲ་བོ་དེ་འོ་དེ་འདྲས་ཅིག་བཀོད་བཞག་ཡོད་རེད། དེ་ནང་ལོགས་ལ། ཨ་ནི་དེ་བྱས་ཙང་དེ་ལ་ཡང་ང་ཚོ་གི་མཐའ་གཅིག་ཏུ་ངོ་རྒོལ་ཡོད་ཟེར་ལབ་ནས་ད་འདུག་སེ་བྱས་ན། ཡ་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། བུ་དེ་ད་བརྙན་ཐུང་འདུག་སེ་ག་ཕེབས་པ་དེ་ལ་ཚང་མར་བཀྲ་ཤིས་བདེ་ལེགས་རོ། ཞོགས་པ་བདེ་ལེགས། ཚང་མར་ཁམས་བཟང་སེམས་བཟང་ལུས་བཟང་ཡིད་བཟང་ལས་ཇོ། ཡ་རྣམ་པ་ཚོ་གི་བརྙན་ཐུང་ཐམ་ནེལ་ལ་གཟིགས་ནས་རྣམ་པ་ཚོ་ཕལ་ཆེར་ཧ་གོ་གི་རོ། ད་ད་རིང་གི་བརྙན་ཐུང་འདི་འདི་འདྲ་འགྲོ་ཆགས་ཀྱི་འདུག་ང་རང་ཚོ་གི་ད་དཔའ་བོ་དཔའ་བོ་ལབ་པར་ག་ལབ་པར་ད་སའི་ཀི་ལིང་ཧི་རོ་ཁོ་རང་འཇམ་དབྱངས་ལགས་འདུག་བྱས་ནས་ད། འདུག་ལ་ཧི་མ་ལ་ཡ་འདུག་བྱས་ནས་ཕལ་ཆེར་སྐོར་ར་རྒྱག་ཚར་ཤག་རོ། རྣམ་པ་ཚོ་ཁ་ཤས་ཧ་གོ་གི་ཡོད་པ་ཡིན་ན། ངས་ཀྱི་ཧ་མ་གོ་ངས་ང་རང་གི་བརྙན་ཐུང་ལྟ་མཁན་དེ་ཚོ་ལ་ཆེད་དུ་ངས་འདུག་བྱས་ནས་དཀའ་ལས་ཤིག་རྒྱག་ཡིན་རོ། ད་ཧ་མ་གོ་མཁན་དེ་ཚོ་ཡིན་ན་ཧ་གོ་ཞིག་འགྲོ་རོ། ད་ང་རང་ཚོ་སྤྱི་ཚོགས་ནང་ལ་ཨེ་འདྲས་ཤིག་འགྲོ་འདུག་ད་ལབ་ནས་བོད་པ་མི་ཞིག་ཡོད་རོ། ཁོ་རང་འགྲོ་བྱས་ནས་ཝོ་ལན་ཊི་ཡར་འདུག་བྱས་ནས་ད་ཧི་མ་ལ་ཡ་འདུག་སྐོར་ར་རྒྱག་ཚར་ཤག་རོ། དང་པོ་འདུག་བྱས་ནས་ཁར་དུང་ལ་ནུབ་ར་ཛངས་སྐར་འདུག་སྐོར་ར་རྒྱག་ནས་སའི་ཀལ་བཏང་ནས་འདུག་སླེབས་ཚར་ཤག་ད་དང་པོ་འདུག་བྱས་ནས་དེ་མ་ན་ལི་ལས་སོ། ཡན་ད་ཁོ་རང་གི་དམིགས་ཡུལ་འདི་རྣམ་པ་ཚོ་གི་བརྙན་ཐུང་མགོ་ནས་གཞུག་ད་གཟིགས་ད་ར། ཨ་ནི་ཁོ་རང་ཚོ་གི་ཁོ་གི་དམིགས་ཡུལ་ག་རེ་ཤག་ཁོ་རང་གི་ཁོ་གི་དམིགས་ཡུལ་བྱས་ད་ཁོ་གི་དམིགས་ཡུལ་ལ་དམིགས་ཡུལ་ད་ང་ཚོ་པུ་ར་གཅིག་པ་རེད། ཡིན་ནའི་ད་ཁོ་རང་འདུག་བྱས་ནས་ལས་འགུལ་ཅིག་སྤེལ་ཡོད་དུས་ཙམ་པ་ར་ལས་འགུལ་དེ་ལ་ད་བསམ་དོན་ག་རེ་ཡོད་མེད་འདི་རྣམ་པ་ཚོ་གི་བརྙན་ཐུང་གཞུག་ད་གཟིགས་ད་ར། གཟིགས་ད་ཨ་ནི་རྣམ་པ་ཚོ་ཧ་གོ་གི་རེད། ཨ་འདི་ད་མཉམ་དུ་རྣམ་པ་ཚོ་གི་བརྙན་ཐུང་འདི་ག་རེ་བྱས་རེད། རྣམ་པ་ཚོ་ལས་འགན་ག་རེ། རྣམ་པ་ཚོ་གི་ཤེར་འདི་བྱེད་རེད་ལོ། དྲི་འབོད་འདི་བྱེད་རོགས། དངོས་གནས་ཁོ་རང་ནི་འདི་ཞིག་ཁྱབ་བསྒྲགས་བྱེད་ཐུབ་པ་ཡིན་ན་དངོས་གནས་ཁོ་རང་ང་ཚོ་ལ་ཕན་ཐོགས་ཡོད་རེད། ཁོ་རང་ལ་ཁེ་བཟང་ཡོད་རེད། ཁོ་རང་གི་དཀའ་ལས་རྒྱག་རྒྱུ་གི་ཅིག་ག་ལབ་དགོས་རེད། བསམ་དོན་འདི་ད་འདུག་བྱས་ནས་འགྲུབ་པའི་གི་ང་རང་སྨོན་ལམ་ཡོད་རོ། ཨ་ནི་ཚང་མ་འདུག་བྱས་ནས་ད་བོད་པ་འདི་ཚོ་ཕལ་ཆེར་རྒྱབ་སྐྱོར་བྱེད་ཀྱི་རེད་བསམ་གི་འདུག་འདི་ནི་མ་ད་ག་འདར་འདུག་མ་ན་ལི་ནས་འདུག་བྱས་ནས་མར་འགྲོ་གི་འདུག་རོ། ཨ་ནི་བོད་པ་གཞིས་ཆགས་མཐའ་མའི་ཐག་ཤོས་ཁོ་གི་ཕའི་ནལ་ཌེ་སི་ཊི་ནེ་ཤན་དེ་རྡ་རམ་ས་ལ་རེད་ཤག་རོ། ཨ་ནི་རྡ་རམ་ས་ལ་འདུག་བྱས་ནས་སླེབས་རེད། རྣམ་པ་ཚོ་གི་རྒྱབ་སྐྱོར་གང་མང་མང་བྱེད་རོགས་གྱིས། འདུག་བྱས་ནས་ད་ད་ལྟ་རྡ་རམ་ས་ལ་དང་ཉི་མ་ག་ཚོད་འགོར་གི་ཡོད་མེད་དེ་གང་ཞིག་རོ། ཨ་ནི་ད་འདུག་བྱས་ནས་རྣམ་པ་ཚོ་ད་འདི་ནས་མར་མན་ཌི་བྱས་ཀུ་ལུ་བྱས། འདུག་རྡ་རམ་ས་ལ་ཧི་མ་ཅལ་སྦིར་འདི་ནས་མར་པུ་ར་འདུག་བྱས་འགྲོ་ཡ་ཞིག་ར། རྣམ་པ་ཚོ་གལ་སྲིད་ཐུབ་པ་ཡིན་ན་རྒྱབ་སྐྱོར་གང་མང་མང་བྱེད་རོགས་བྱེད་རོགས། ཨ་ནི་རྒྱབ་སྐྱོར་ལབ་པར་ད་ད་ག་ར་རོ། ང་ཚོ་གི་བྱེད་ཡ་དེ་རྒྱབ་སྐྱོར་རེད་རོ། ཁོ་རང་འགྲོ་ནས་ཅིག་འདི་དང་མཉམ་དུ་རྣམ་པ་ཚོ་གི་འོང་ཁོ་ལ་ཕོ་ལོ་བྱེད་མེད་ན་ཨིན་སི་ཊ་གྷ་རམ་ཕོ་ལོ་བྱེད་རོགས་བྱེད་རོགས། འཇམ་དབྱངས་འདི་རེད་ཤག་རྣམ་པ་ཚོ་གི་ད་ལྟ་བི་ཌིའོ་ད་ལྟ་གི་ལིང་ཌི་སི་ཀིརིབ་ཤན་ལ་བཞག་ཡོད། རྣམ་པ་ཚོ་མཐོང་འགྲོ་རོ། ཨ་ནི་ང་ཚོ་ཚང་མ་ཁོ་འགྲམ་འགྲོ་དགོས་རེད་མ་རེད། ད་ཁོ་རང་འགྲམ་འདུག་ཅིག་འགྲོ་ནས་ཁོ་གི་ག་རེ་ཆགས་ཀྱི་འདུག་རྣམ་པ་ཚོ་མཐོང་འགྲོ་རོ། ཨོ་ཁེ། ཚང་མ་བཀྲ་ཤིས་བདེ་ལེགས། ང་མ་ན་ལི་ནས་འདུག་ཅིག་ནས་ལེའུ་ཡོད་བུ་བསྟན་དར། ཡ་ཁོ་དེ་རིང་ཡང་ཏིས་ཅིག་འདི་འདུག་ད་ཡང་། ཆ་ཡི་མི་འདུག་ད་དུང་ཁྱེད་རང་ཡིད་ཆེས་མི་འདུག་མཚམས་མཚམས་ཁྱེད་རང་ཡིད་ཐང་ཆད་ཀྱི་རེད། What's up, what's up, what's up? ལྷན་རྒྱས། Welcome back, bro. ད་ད་ནི་དེ་དོ་བི་ཤི་ཇར་དུས་དོ་བི་ལ་དེ་ཤི། ག་རེ་ཀླ་ལ། རྣམ་པ་ཚོ་ལ་ངས་ད་རིང་འདུག་བྱས་ནས་ག་ལ་འོ་རེ། ང་ཚོ་གཞིས་ཆགས་ང་ཚོ་གཞིས་ཆགས་ལ་དེ་ཤི་ད་བེད་ཀོ་ཕྲུ་གུ་དུ་ཡོད། འོང་ད་ཨ་ནི་ད་ད་ལྟ་འདུག་བྱས་ནས་ད་ལྟ་ཞོགས་ཀས་ཀྱི་ཆུ་ཚོད་10་པ་ཟིན་ཚར་ཞིག་རོ། ཨ་ནི་རྣམ་པ་ཚོ་ལ་ང་ད་རིང་གི་ད་ལྟ་ཐོབ་རྒྱ་ཐོབ་རྒྱ་བརྙན་ཐུང་ཞོགས་ཀས་འདུག་བྱས་ནས་བཟོ་དགོས་རྒྱུ་མཚན་འདི་རོ། ད་ད་ལྟ་ང་ཚོ་གཞིས་ཆགས་ང་རང་ཚོ་གི་བོད་དོན་ལ་དྲིལ་བསྒྲགས་དང་ཁྱབ་བསྒྲགས་བྱེད་མཁན་རང་འདུག་སའི་ཀི་ལིང་ཁར་དུང་ལ་འདུག་བྱས་ནས་སའུ་ཐི་མོན་གྷོ་པུ་ར་འདུག་བྱས་ནས་སྐོར་ར་རྒྱག་ཚར་ཞིག་རོ། རྣམ་པ་ཚོ་ལ་ངེད་ཀྱི་མཉམ་དུ་འདུག་བྱས་མཇལ་འཕྲད་བྱེད་རོ། འདི་ལ་ང་རང་ཚོ་གི་རྒྱབ་སྐྱོར་ཞིག་གང་མང་མང་བྱེད་རོགས་གྱིས། ལའིཀ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་རོགས། ད་ང་ཚོ་པུ་ར་སྒུག་བསྡད་ཡོད་ད་ཁོ་འགྲོ་ཡ་ར། འོ་འདི་ད་རྣམ་པ་ཚོ་སྟོན་འོང་རོགས། ད་ཡིན་ནའི་ད་ལྟ་གཟིགས་བསྡད་ཡོད་ན་རོགས། རྒྱབ་སྐྱོར་བྱེད་མེད་ན་བྱེད་རོགས་གྱིས། ད་ངས་རྣམ་པ་ཚོ་སྟོན་འོང་རོགས། ཁོ་རང་འགྲོ་ད་ལྟ་གྲ་སྒྲིག་བྱེད་ཀྱི་འདུག་དངོས་གནས་ཁོ་རང་ཧང་སང་ཡ་རེད་རོགས། That's a real hero. ད་དངོས་གནས་ཧི་རོ་རོགས། དངོས་གནས་ཁོ་རང་ཧི་རོ་རེད་ད། ཧི་རོ་ལབ་ན་ད་དངོས་གནས་ཧི་རོ་རེད་ད། ཡ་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 རྣམ་པ་ཚོ། ད་དེ་ཁོ་གྲ་སྒྲིག་བྱེད་འདུག་ད་འགྲོ་ཡ་འདུག་འོ། རྣམ་པ་ཚོ་ཁོ་ལ་ངེད་ཀྱི་དུས་ཚོད་རག་ན་སྐད་ཆ་དྲིས་ན་རྒྱས་རག་ན་དྲི་བ་ར། ད་འདི་རྣམ་པ་ཚོ་གིས་རོ་གང་མང་མང་ཤེར་བྱེད་རོགས་གྱིས། དངོས་གནས་ཁོ་རང་འདི་ང་རང་ཚོ་སྤྱི་ཚོགས་ནང་ལ་ཕན་ཐོགས་ཡ་གི་ལས་འགུལ་ཅིག་རེད། ཨ་ནི་འདི་དང་མཉམ་དུ་མ་རེད། ད་རྣམ་པ་ཚོ་ད་ནངས་ངས་ཅིག་ལྟ་བསྡད་ཡོད་ན། ད་དེ་འདྲའི་འདྲ་བོ་དེ་འདྲའི་སྤྱི་བཏང་ནས་ཁྱབ་བསྒྲགས་བྱ་ཡ་དེ་ཉུང་ཉུང་རེད་དོ། སྤྱི་བཏང་རྒྱབ་སྐྱོར་བྱེད་མཁན་དེ་འདྲ་ག་ལ་འོང་། བྱས་ཙང་དེ་འདྲའི་ལ་རྒྱབ་སྐྱོར་བྱེད་ཡ་དེ་ཧང་སང་ཡ་ངས་གལ་ཆེན་པོ་རེད་བསམ་གྱི་འདུག་ར། དེ་གིས་ང་རང་ད་ག་ཞོགས་ཀས་ནས་ང་སྒུག་བསྡད་ཡིན་པ། ཁོ་འགྲོ་ཡ་ཡིན་འགྲོ་ཅིག་ལབ་ཟེར་བ་དང་པོ་ནས་ཐུག་སོང་། ཨ་ནི་དང་ ཁ་སང་ལ་དྭགས་ནས་མར་འདུག་བྷའི་རོཌ་སླེབས་རྒྱུ་རོ། ཨ་ནི་ད་ལྟ་ད་ཁོ་འགྲོ་ཡ་ཡིན་ལབ་དུས་ང་ད་ར་ཆུ་རིན་ང་དེ་སྒུག་བསྡད་དུས་ཡོད། ཨ་ནི་དོན་ཚན་ཅན་མི་འདུག་ཨ་ནི་ད་ད་ལྟ་འདུག་སེ་ཕེབས་རྒྱ་ཁོ་རང་འདུག་ཕྱིན་མ་ཐོན་སོ། ཨ་ནི་རྣམ་པ་ཚོ་ལ་ངས་ཀྱི་མཉམ་དུ་སྟོན་འོང་ར། Okay, let's see. Hope for the best. སྤྲོ་བྱུང་རེ་བ་ཡོད། གང་མང་མང་ཤེར་བྱེད་རོགས་གྱིས། ཡ་ནི། ཨོ་ཁེ། ད་དེ་ཚོ་ཚོ་གི་སེ་གལ་དེ་ད་ལ་མང་པོ་སྐོར་ར་རྒྱན་ལས་ཚར་ད། རོ་ཛུ། पंडित जी थोड़ा हटो ना। हाँ, लो। ད་དེ་སེ་གལ་དེ་ལ་མང་པོ་རྒྱ་ཚར་རེད་ལེ། ད་དེ་ཡང་དེ་ལ་དྭགས་མཁར་གདོང་ལ་པུ་ར་སྐོར་ར་རྒྱན་ལས་ཚར་ད་སེ་གལ་དེ། རྣམ་པ་ཚོ་གཟིགས་ད་ད་ཛངས་ཀར་ད་པུ་ར་སྐོར་ར་རྒྱབ་ད། ཨ་སི་ལི་ཧི་རོ། དེ་པུ་ར་ཉ་ཇ་རེད། ཉ་ཇ་དང་མགོ་ལོག་དང་ཟ་ཡས་དང་རྩམ་པ་དང་ཚང་མ་ཡོད་ད་དེ་ནང་ལ། ཝའོ། ཝའོ། མི་ནོ་ཨ། ཡོད། ང་ཚོ་ད་ང་ཚོ་འདི་སུ་རེད། ཧ་གོ་སོང་། བོད་རང་བཙན་སྒང་སྐད་རྒྱག་ཡོད་ཧ་གོ་སོང་ད། པ་ཀ་ང་ཚོ་ཡ་ཡ་རྣམ་པ་ཚོ། ད་ཚོ་འདི་ནི་ག་པར་འགྲོ་ཡ་རེད། ད་དྷ་རམ་ས་ལ་འགྲོ་ཡ་རེད། མེད་འདི་ནི་ད་ལྟ་མ་ན་ལི་ནས། དེ་ད་མ་ན་ལི་ད་དེ་ནས་མར་འདུག་བྱས་བྱས་ད། ག་པར་སླེབས་ཀྱི་འདུག་ལྟ་གི་ལྟ་གི་བྱས་ད། First stop. རྡོ་སྦིས། ག་རེ། སྤོན་ཊོ། སྤོན་ཊོ། རྡོ་སྦིས། སྤོན་ཊོ། ཀུ་ལུ། ད་དེ་ཚོ་པུ་ར་བརྒྱུད་བྱས་ནས་མན་ཌི། ཨ་ནི་ཇུག་ག་ས། བེཇ་ནཱཐ། ཨ་ནི་བིར་ཅོན་ད་ར། ཝའོ། དེ་ཚང་མ་སླེབས་འདུག་ད་བིར་ཅོན་ད་ར། ད་རྣམ་པ་ཚོ་དེ་སླེབས་འདུག་ད་ང་ཚོ་གི་ཡོད་ན་མེད་ན་ད་བོད་དོན་ཁྱབ་བསྒྲགས་ད་རྣམ་པ་ཚོ་སླེབས་རང་ཡང་འདི་དུས་གྲ་སྒྲིག་ད་ཡོད་ཀྱི་རོ། ཚང་མ་ཕར་ཚུར་པུ་ར། ཨ་ཙི། ཡ་ཡ་ཡ་རྣམ་པ་ཚོ། དེ་ལྟ་རེད་ད། པུ་ར་ཏེར་རེད་འདུག་ད་འགྲོ་ཡ་འདྲ་འདི་ནི། ཆར་པ་མ་རྒྱག་འགྲིག་པ་རེད། གནམ་གཤིས་ད་ནི་ཨོ་ཁེ་རེད་ཤག་ད། གནམ་ཨོ་ཁེ་རེད་ཤག་ལེ། जय तिब्बत, जय भारत ས། ཨ་སི་ལེ། ངས་ཅོ་ཅོ་ལ་འདི་ཅིག་སྐད་ཆ་དྲི་བ་ར་རེད་འདུག་ཅོ་ཅོ་གཅིག་ངེད་ཀྱི་ལྟད་མོ་ལྟ་མཁན་དེ་ཚོ་ལ་གཅིག་ཅོ་ཅོ་རང་གི་ཅིག་ག་ལ་འོར་ད་ཨེཌ་ཝའིས་འགྲོ་ག་སྤྲད་ཡོད་ཅིག་ད་ཅོ་ཅོ་རང་དམིགས་ཡུལ་ཅིག་ཡོད་རོ་ད། འགྲོ་ནི། ད་ལ་དྭགས་མཁར་གདོང་ལ་པུ་ར་སྐོར་ར་རྒྱག་ལེ་རོ། ད་འདི་གི་ག་ལ་འོ་ད་ཅོ་གི་མོ་ཊི་ཝེཊ། གཙོ་བོ་དེ་ངེད་ཀྱི་འདི་རེད། ད་རེས་འདི་ཆིངས་ཡིག་དོན་ཚན་17་སྐོར་ལ་ང་འདུག་སེ་བྱས། ཧི་མ་ལ་ཡ་རི་ཛོན་ནང་ལ་འགྲོ་གི་ཡོད་རེད་རྒྱ་གར་ལ། ཨ་ནི་འདི་ག་རེ་ཟེར་ན། ཆིངས་ཡིག་དོན་ཚན་17་འདི་1951་ལོ་ལ་ཡ། ཨ་ནི་རྒྱ་མི་གི་ག་རེ་ཟེར་དགོས་རེད། བོད་ཀྱི་ཐོག་ལ་ཡ། བྷའི་ཕོར་སི་ཁོ་རང་རང་བཙུགས་ནས། རེད་རེད། ཨ་ནི་བོད་ཀྱི་རྩ་དོན། བོད་ཀྱི་ད་ཤེས་རིག་བོད་ཀྱི་ཨ་ནི་རིག་གཞུང་དེ་ཚོ་གང་ག་རྩ་མེད་བཏང་ཡའི་ཆེད་དུ་ཨ་ནི་ཁོང་ཚོས་ཀྱི་འཆར་གཞི་འདྲ་བོ་དེ་འོ་དེ་འདྲས་ཅིག་བཀོད་བཞག་ཡོད་རེད་དེ་ནང་ལོགས་ལ། ཨ་ནི་དེ་བྱས་ཙང་དེ་ལ་ཡང་ང་ཚོ་གི་མཐའ་གཅིག་ཏུ་ངོ་རྒོལ་ཡོད་ཟེར་ལ་ད་འདུག་སེ་བྱས་ང་ཨ་ནི་ཧི་མ་ལ་ཡ་རི་རྒྱུད་ལ་ཡང་འདུག་སེ་བྱས་འགྲོ་བ་མ་ཟད་པའི་གི་བོད་རིགས་གཞོན་སྐྱེས་ཚོ་ལ་ཡང་ད་དུས་ཚོད་དེ་རིང་ཁ་སང་ཉག་ཕྲ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་སྐྱབས་མགོན་རྒྱལ་བའི་དབང་པོ་དགུང་ལོ་བགྲེས་པོ་འདི་ག་ཅིག་ཆགས་བསྡད་ཡོད་རེད། ཨ་ནི་ང་རང་ཚོ་ལ་ཡང་གཙོ་བོ་འདྲ་བོ་དེ་ངའི་བསླབ་བྱ་ག་རེ་ཡིན་ཟེར་བ་ཡིན་ན། མི་ཡུལ་ག་ཚོད་སྐྱིད་ཀྱང་རང་ཡུལ་ནམ་ཡང་མ་བརྗེད་ཟེར་ཡས་ཅིག་དང་། བོད་མི་ཚོ་གཅིག་སྒྲིལ་གྱིས་ཟེར་ཡས་ཅིག་འདུག་སེ་བྱས་གཙོ་བོ་དེ་འདུག་སེ་རེད། ང་ཚོའི་བོད་ནམ་ཡང་མ་བརྗེད་ངས་ཀྱི་འདི་ཞུ་གི་ཡོད་རེད། ཨ་ནི་བོད་མི་ཚང་མ་མདོ་སྟོད་མདོ་སྨད་དབུས་གཙང་ཟེར་ཡས་དེ་མེད་པ་བྱས་ནས་ཚང་མ་རྡོག་རྩ་གཅིག་ཏུ་བསྒྲིལ་ནས། ཡ་ཡ། ཨ་ནི་ང་རང་ཚོ་གི་དགྲ་བོ་རྒྱ་དམར་ལ་འཐབ་རྩོད་བྱས་པ་ཡིན་ན། འཐབ་རྩོད་འདི་གི་གྲུབ་འབྲས་འདི་བཟང་པོ་ཅིག་འགྲུབ་ཀྱི་ཡོད་པ་འདི་འཛམ་བུ་གླིང་གིས་ཧ་གོ་བ་རེད། དེ་མ་ཟད་པའི་གི་ང་རང་ཚོ་རྒྱ་གར་ལ་བསྡད་བསྡད་ཀྱི་ཡོད་རེད། ཨ་ནི་རྒྱ་གར་མི་སྣ་ཚོ་གི་མཉམ་དུ་ལ་ཡང་ངེད་ཀྱི་རེ་བ་གཙོ་བོ་འདི་ག་རེ་ཞུ་གི་ཡོད་རེད་ཟེར་ན། ད་ཁྱེད་རང་ཚོ་གིས་ཨ་ནི་ང་ཚོ་བོད་དོན་ཐོག་ལ་ཡང་རྒྱབ་སྐྱོར་བྱེད་དགོས་ཀྱི་འདུག་ཨོ་དེ་མ་ཟད་པའི་གི་ད་ཧི་མ་ལ་ཡ་རི་རྒྱུད་ནང་ལ་ཆོས་རིག་གཞུང་ཟེར་ན་རེད། ཆོས་ཟེར་ན་རེད། གང་ག་གཅིག་པ་འདྲ་བོ་ཅིག་ཆགས་ཙང་། ད་རེས་ཧི་མ་ལ་ཡ་རི་རྒྱུད་ནང་ལ་རང་བཙན་ཡོད་པའི་གི་རྒྱལ་ཁབ་ཀྱི་མི་སོང་ཙང་། ཁོ་རང་ཚོ་ལ་ཡང་ང་ཚོའི་གི་བོད་དོན་གྱི་ཐོག་ལ་ཡང་ལས་ཀ་ད་ཛ་དྲག་པོ་ཅིག་སྒང་ནས་ཨ་ནི་སྤེལ་ཐུབ་ཡས་ཀྱི་རེ་བ་ཞུས་བྱས་ནས་ཨ་ནི་ང་འདུག་སེ་བྱས་འགྲོ་གི་ཡོད་ཞུ་ཡས་ཡིན། ལགས་ཐུགས་རྗེ་གནང་ཞུ། ལགས་སོ། ཡ་ཚེ་རིང་ད། Free Tibet, Tibet. आपकी यात्रा शुभ हो, मंगलमय हो। अच्छे से जाइए, फिर मिलते हैं। धन्यवाद। Thank you. ད་དམིགས་ཡུལ་བསམ་དོན་པུ་ར་འགྲུབ་པ་ཤོག་ལབ་ད་ད་རེས་ང་རང་ཚོ་གི་དམིགས་ཡུལ་གཅིག་རེད་རོ། འཐབ་རྩོད་གཅིག་རེད། རེ་བ་གཅིག་རེད། ཡ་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 ལགས་སོ། རྣམ་པ་ཚོ་གི་དེ་རྒྱབ་སྐྱོར་ཅིག་གང་མང་མང་བྱེད་རོགས་བྱེད་རོགས། ད་འདི་ནས་མ་ད་ལྟ་ ཨིན་སི་ཊ་གྷ་རམ་ལ་སྤྱི་བཏང་ནས་ང་ཚོ་གི་ད་ལྟ་ཅོ་ཅོ་གི་ཨིན་སི་ཊ་གྷ་རམ་ལིང་དེ་ངས་འོག་ལ་བཞག་ཡོད་རོགས། ང་རང་ཚོ་གི་སྤྱི་བཏང་ནས་ཅོ་ཅོ་ལ་རྒྱབ་སྐྱོར་བྱས་དེ་ཧང་སང་གལ་ཆེན་པོ་རེད་བསམ་གི་འདུག་ངས་ཀྱི་དང་པོ་ལྟ་ཡིན་པ། དེ་ནས་ད་དང་པོ་རོགས་འདུག་ཕྱིན་ནས་ག་ལ་འོ་རེད། ཅོ་ཅོ་ལ་ཕོ་ལོ་ཝར་སི་དཔེ་འདི་རེད་ཤག་རྒྱབ་སྐྱོར་དཔེ་ཉུང་ཉུང་རེད་ཤག་ད་སྤྱི་བཏང་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཟིང་སློང་མཁན་དེ་ཚོ་གྲས་ལ་སྤྱི་བཏང་རྒྱབ་སྐྱོར་བྱེད་མཁན་ཧང་སང་མང་པོ་ཡོད་རོགས། ད་དེ་འདྲའི་རོགས་དངོས་ཡོད་ལག་དེབ་ཀྱི་ད་ཅིག་དཀའ་ལས་རྒྱག་དུས་ཙམ་པ་ལ་བོད་དོན་སྐོར་ལ་རོགས་སོ་སོ་སྒེར་གྱི་བསམ་དོན་གལ་མ་རེད་རོགས། དེ་ཡིན་དུས་རྣམ་པ་ཚོ་གི་རྒྱབ་སྐྱོར་བྱས་དེ་ཧང་སང་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་ག་བ་ག་བ་སླེབས་མེད་རྣམ་པ་ཚོ་མཐོང་འདུག་རོགས། དེ་ཡང་ཅོ་ཅོ་ཁོ་རང་ག་བ་ག་ས་ལ་སྤྱི་བཏང་ནས་འགྲོ་ཚར་རྒྱུ་རེད་ཤག་ད་ད་ལྟ་འདུག་ཕྱིན་ནས་མར་འགྲོ་རྡ་རམ་ས་ལ་དང་ལཱསི་སི་ཊོབ་དེ་རྡ་རམ་ས་ལ་རོགས། ལཱསི་སི་ཊོབ་དེ་རྡ་རམ་ས་ལ་རེད་ཤག་ཨ་ནི་དེ་ནས་ཅོ་ཅོ་ཁོ་རང་ག་བ་འགྲོ་གི་ཡོད་ན་རྣམ་པ་ཚོ་མཐོང་འདུག་རོགས། རྣམ་པ་ཚོ་མཉམ་དུ་སྐུ་པར་ཞིག་སྒྲོན་གོ། འདུག་ད་དེ་ནི་མ་བོད་རྒྱལ་ལོ་ད། ཡ་ཚེ་རིང་ཞུ། ཡ་བོད་རྒྱལ་ལོ།